དེ་ཟིག་ཁུར་བ་བཏགས་འདོད་ཀྱི། ཡ་མ་ར་ཡོང་ནས་རྩོམ་ཟིག་རྒྱག་དུས་ད་གཟོད་སུམ་རྟགས་ཟིག་ཨ་ལ་བ་ལ་ཙི་དག་ཡིག་ཟིག་ཨ་ལ་བ་ལ་ཙི་སོགས་དང་དེ་ནས་ཁ་སྐད་ཀྱི་ནང་གི་བྲིས་བཏང་ནས་དེ་དེ་མོ་དུ་ཤོར་འགྱོ་ནི་དེ་རེད། ཡོད་ཡོད་མེད་མེད་ར་ས་མཐའ་བཞག་ནི་ནང་ནང་གཅིག་གི་བཟོས་ནས་དེ་ཡི་གེ་ན་དེ་འགྲོ། མཁས་པ་ཆེན་པོ་ཡེ་ཐོག་པ་ལ། རྒན་ལགས་ཁྱེད་ཀྱི་ཁྱེད་ཕྱག་ཡིག་དེ་ཐམས་ཅད་ནང་ལ་སུམ་རྟགས་མང་པོ་འདུག་དེ་ག་རེའི་རྒྱུ་མཚན་རེད་བབ་ཟེར་རྒྱུ་དེ་ལ་ཡང་ཁྱེད་ཀྱིས་རྣམ་པ་ཐམས་ཅད་དུ་ས་མཐའ་བཞག་གི་འདུག་དེ་དུས་ཡ་ར་བྲིས་ནི་རེད། དེ་ལ་རྒྱུ་མཚན་མེད་གོ། བ་བ་བབ་ཟེར་དེ་ནི་ས་དེ་བཞག་དགོས་ན་ནི། དེ་རིང་འདི་ཅིག་བཏང་ན་སྟབས་བདེ་བོ་རེད་རེད་རེད། སྟབས་བདེ་བོ་རེད་ཟེར་དེ་ནི་ལག་ལ་གོམས་སོང་བ་རེད། ང་ལག་པ་ནང་ལ་གོམས་སོང་བ་རེད་མ་གཏོགས་རྒྱུ་མཚན་མེད་གོ་ཟེར་གི་རེད། དེ་བཏང་ན་དེ་རྒྱུ་མཚན་མེད་ནི་དེ་མོ་ཏག་ཏག་ཡོང་གི། པཎ་ཆེན་རིན་པོ་ཆེ་སྐུ་གོང་མའི་གསུང་འབུམ་མ་སྦངས་ནས་དཔར་ཧ་ཅང་ཐག་སོང་ངས་ཞུ་དག་ཡི་རག་ཡིན་ནི་ར། ད་དགེ་རྒན་རིན་པོ་ཆེ་དེ་ཚོ་ཞུ་དག་གཙོ་བོ་རེད། སྤོབས་པ་འདི་ཡི་གེ་ས་མཐའ་ཁུར་མོ་སོང་ནས་འདི་ས་མཐའ་ཁུར་འདོགས་རྒྱུ་བོ་དེ་ཆུ་མི་ཚར་རྒྱུ་རེད་ཡོང་གི་ལོ། ད་དེ་མོ་ཟེར་རེད། སྤྱིར་ན་དེ་སྤོབས་པ་དེ་དེ་མོ་ཡིན་ནོ་ཤག་ཟེར་རྒྱུ་ད་དེ་ཤུགས་རྐྱེན་ཤོར་ནི་རེད། ངས་ཨོ་ཀོ་དེ་ཚོ་ཟིག་གི་ཚང་མས་མཉམ་པར་འཇོག་དགོས་ས་ཟེར་གྱི་ངོ་ར་པི་གི་ད་ནི་ར། དེ་ང་བ་སོང་ནས་ངས་མ་ཁོང་དགོས་ཟེར་ན་ར་ཤག་ཅུ་ཟེར་ནས་ཤག་ཡིག་བཞག་གོ་གི་ད། ཁྱེད་ཚོས་ངའི་མིང་ཤག་གོ་ག་ཟེར་ན། ད་དེ་མོ་ཟེར་རེད་དེ། དེ་མོ་ཡི་ཡི་གེ་ཟེར་ཡིག་ལོག་ཡིན་གི་ཡིན་གི་འགྲོ་གི། དེ་ལྷ་ས་གི་ཁ་སྐད་ཏག་ཏག་འགྲོ་ནི་དེ། ལྷ་ས་རྩིས་དུས་ཐ་སོ་དེ། སྨན་རྩིས་དགོས་ན་ཁྱི་འཁྱག་པ་འཐུང་མི་ཆོག་ཟེར་ནི་རེད། ཁྱི་འཁྱག་པ་འཐུང་མི་ཆོག་ན་ལག་ནོ་ལ་ཅན་པོ། ཟོག་ཤི་བའི་ཤ་ཟ་མི་ཉན་ཟེར་ད་ཟེར་ཟེར་བ་ལོག་གི་ཁུར་གི། ཡི་གེ་བྲིས་ནས། ད་དེ་ཕྱུགས་ཤི་བའི་ཤ་ཟ་རྒྱུ་མེད། ཆུ་གྲང་མོ་འཐུང་རྒྱུ་མེད་ཡི་གེ་སྦྱར་བ། མི་དེ་ངས་ཟེར་ཏེ་ཆ་བོ་གི་ཧ་བརྒལ་ནས་དེ་རིང་ནས་འཐུང་རྒྱུ་མེད་ཟེར་བ་གི། ད་ཁག་མེད་འདི་རེད། ཆུ་ཡོད་ཡོད་དུ་ཚ་འདིའི་སྐུ་བཞག་ནས་འགྱུར། ཆོག་པ་མེད་ནས་འགྱུར། ཟོག་ཤི་བའི་ཤ་ཟ་རྒྱུ་མེད་ཟེར་བ་གི། དེ་ཟེར་གི། དེ་ཁུར་ཟིག་མ་ཁུར་ནས་འགྱུར་ཁག་མེད། དེ་དེ་ཟ་གི་དེ་གཅིག་བཅུག་ལོག་གི་མི་འདྲ། ཡིན་པ་ཁུར་བཅུག་དེ་ཤི་བའི་ཞིག་གི་ཤ་ཟ་མི་ཉན་ཟེར་བཏང་ན་ཆོག་གོ། མི་རུང་ཟེར་བཏང་ན་ཆོག་གོ་མ་དེ། ཆུ་གྲང་མོ་འཐུང་མི་ཉན་ཟེར་བཏང་ན་ཆོག་གོ། མི་རུང་ཟེར་བཏང་ན་ཆོག་གོ། ཁ་སྐད་ཏག་ཏག་འགི་ལི་དེ་མོ་ལས་རྒྱུ་ཟེར་དྲན། དེ་མོ་ཡོད། དེ་མོ་དེ་རེད་དེ། གཞི་ཆགས་གསུམ་གྱི་ཆོག་པ་ཡིན་ཟེར། ང་རྐང་ཐར་ཐོན་ཚེ་ཤད་ཀྱི་གོང་དུ་ཚེག་གཅིག་ཐོབ་འདི་དེ་རེད། ཉིས་ཤད་ལ་མ་རེད། གཅིག་མ་རེད། དེ་མ་རེད། བཞི་ཤད་ཀྱི་བར་དུ་དགུ་ཤད་ཐོབ་པ་སྡེ་ཚན་ཆེ་ཁག་གི་རེད། སྡེ་ཚན་ཆེ་ཁག་གི་མགོར་ཉིས་ཤད་དང་བཞི་ཤད་ཀྱི་བར་དུ་དགུ་ཤད་ཐོབ་པ་ཡིན་ནོ་ཟེར། ད་སྡེ་ཚན་ཆེན་པོའི་བར་ཉིས་ཤད་འདི་ན་ཤད་གཉིས་བཞག་འདི་ཤད་བཞག་ཟེར་གི་བཞི་ཤད་ཐོབ་དང་དེའི་བར་དགུ་ཤད་བཞག་ནི་རེད། ད་ཤེས་བྱའི་དོན་དག་ཁྱེད་ཆོ་དཔེ་ཆ་ཉུང་བ་སྟེ་ར་བར་དགུ་ཤད་ཡོད་དང་དེ་ཨོ་ཁ་སྐོར་གི་སྡེ་ཚན་ཆེན་པོ་མཚམས་ར་མཚམས་བཞག་གཉིས་ཀི་རིགས་བཞག་ནི་རེད། དེ་དོན་དག་ཟེར་བ་ནི་རེད། དོན་སོགས་དེ་ཐུན་མགོ་གི་ཁ་མ་འདྲ་འགྲོ་དེ་རེད། དེ་བཞི་ཤད་ཀྱི་བར་དུ་དགུ་ཤད་ཐོབ་པ་ཡིན་ནོ། དམིགས་བསལ་ག་འག་ཤ་སྟེ། ཕྱི་རྐང་ཅན་གྱི་ཡི་གེ་གསུམ་རྐང་མཐར་ཐོན་ཚེ་ཤད་གཅིག་གི་གོ་ཆོད་ལྟ་བུ། ཆིག་ཤད་ལ་ལོགས་སུ་ཤད་འབྲི་མི་དགོས་ལ་ཟེར། སྔོན་གྱི་དག་ཡིག་རྣམས་སུ་འག་མ་གཏོགས་ཤད་མེད་ཀི་ར། མེད་ཤད་དོ་འག་རྗེས་འཇུག་ཡིན་ནི་རེད། ཤ་ད་ཀ་འདི་ཚིག་གི་མཐའ་ན་ཡོང་རྒྱུ་མེད་ནི་རེད། དེ་འདྲ་ཟིག་མེད་ནི་རེད། ད་བུད་ཡོང་ན་ཕྱི་རྐང་ཡོད་དང་ནི་གི་དེའི་མཐའ་ན་ཤད་ཟིག་བཞག་བཏང་ན་ཤད་གཉིས་བརྩེགས་ཡི་ཟླ་བ་ག་བསམ་བྱེད་གི་མི་བདེ་བ་ཟིག་གི་བུད་ཡོང་ནི། དེ་གི་དེའི་ཕྱི་རྐང་གི་ཤད་གཅིག་གི་གོ་ཆོད་ནི་རེད་དེ། ཉིས་ཤད་ལ་ཤད་གཅིག་མ་གཏོགས་མི་དགོས་པ་དང་བཞི་ཤད་ལ་གསུམ་གྱིས་ཆོག་པ་ཡིན་ཟེར། འག་མཐའ་ཀ་ཐོབ་བཏང་ན་དེ་ཤད་གཅིག་མ་མི་ཐོབ་ས་དེ་ན་ཤད་མ་ཀ་མི་དགོས་གི། གཉིས་ཐོབ་ས་དེ་ན་གཅིག་གིས་ཆོག་གོ། གསུམ་ཐོབ་ས་དེ་ན་གཉིས་ཀྱིས་ཆོག་གོ། བཞི་ཐོབ་ས་དེ་ན་གསུམ་གྱིས་ཆོག་གོ། ད་དེ་མོ་ཟིག་རེད། འག་ཁུར་གི་གོ་ཆོད་ནི་གི། ང་རྐང་མཐར་ཐོན་ཚེ་ཤད་ཀྱི་གོང་དུ་ཚེག་གཅིག་ཐོབ་ལ་དེ། ང་ཡིག་མ་གཏོགས་གཞན་ལ་མི་ཐོབ་བོ་ཟེར། ད་ང་ཡིག་གི་སྔོན་ན་ཐོབ་ཀྱི་པོ་དུ་ཡི་གེ་དེ་ཞིབ་ནི་རེད། ཧ་ཅང་བྲིས་དུས་ད་སོ་སྔོན་ན་ལྕགས་སྨྱུག་གི་བྲིས་ཟིག་ཆ་མཉམ་པོ་གི་རིགས་ཚེ་ཡོད་ནི་ཟིག་དེ་དུ་སོ་ཕག་ཞིབ་པ་ལྟ་བུ་ཟིག་བཏང་ནི་རེད། ཨ་ཆུ་སོ་ཕག་འདི་ཅོ་མག་ཁོང་བ་ལས་སྐྱིད་པོ་འདི་འདི་ཞིབ་ནི་སྡུག་གཏོང་ཙམ་ཟེར་ནི་རེད། དེ་གི་ང་ཚོ་བྲིས་ནི་ཚིག་མཐར་ཁྱི་བཏང་ཟིག་གི་ང་གི་ས་ན་ཤད་དུ་བཞག་ཟིག་གི་ང་གི་རྐང་བ་དུ་ཧ་ར་རང་ང་ཡི་ད་ནི་ཤད་དུ་སི་ར་ལྕགས་ལྕགས་བསྐྱར་ས་མི་འཇོན་ནི་རེད། ཤད་ས་བཞག་ཟིག་གི་ང་ད་ཤད་གཉིས་ཀྱི་བར་ས་སྟོང་ཟིག་གི་ཧབ་སེ་ཁྱི་ད་འདི་འདི་ཡི་གེ་དུ་མི་བརྩི་བ་ལོག་འཇོན། དེ་གི་ཡིན་ད་མིན་ད་ང་གི་གོང་ན་ཤད་དུ་འཇོག་དགོས། ད་ཡི་གེ་ཀ་ལག་ཀ་རེ་བྲིས་བཏང་ན་དེ་རེད་མ་གཏོགས་སྔ་ན་རྣམ་གཉིས་སུ་ཡི་གེ་ཧ་ཅང་སྦྱོང་ནས་ ཡི་གེ་དེ་ཅིག་ཞིབ་ཐག་དེ་ཡོད་ནི་ཟིག་འབྲི་ནི་རེད། དེང་སང་གི་དཔར་ཡིག་འདི་ལྕགས་གི་བྲིས་ནི་རེད། ད་འདི་ར་ཆ་ལི་ཆོ་རེ་གི་སྔོན་གི་ཡི་གེ་བྲིས་ན་ཡག་རྒྱུ་ཅང་ཡོད་ནི་མ་རེད། ང་ཡིག་མ་གཏོགས་གཞན་ལ་མི་དགོས་སོ། དེ་དག་གི་སྡོམ་ནི་རེད། དེ་དག་གི་སྡོམ་ནི། ནི་སྒྲ་དགའ་དང་ནན་ཏན་གྱིས་བསམ་པ་གཉིས་ལ་འཇུག་པ་ཡིན་དགོས། ད་འདི་བློ་བཟུང་ཐོག་ན་འདི་གི་དེ་འགྲོ་བ་ནི་རེད། དང་སྒྲ་བསྡུ་དང་འབྱེད་པ་དང་རྒྱུ་མཐུན་དེ་སྐབས་གདམས་ངག་ལྔ་བོ་ལས་འོག་ལྔ་འཇུག་གི་རེད། གང་སུ་ཅི་ཅི་སྤྱི་སྒྲ་ཡིན། གང་ནི་ཀུན་གྱི་སྤྱི་སྒྲ་ལ། སུ་སྒྲ་གང་ཟག་གང་ཟག་གི་སྤྱི་སྒྲ་ཡིན་ཟེར། ཅི་ཅི་གཉིས་ནི། དེ་ཅི་ཅི་གཉིས་རིམ་བཞིན་དོན་དང་དཔེའི་སྤྱི་སྒྲ་དེ་གོ། དེ་ཅི་དོན་གྱི་དཔེ་བརྗོད་རེད། ཅི་གོ་ཅི་དཔེའི་སྤྱི་སྒྲ། བ་བ་བོ་བོ་ཅན་ལྡན་རྣམས། བདག་པོ་སྟོན་བྱེད་བདག་སྒྲ་ཡིན། དེ་འགན་ད་ན་མ་འདི་ན་བ་མ་ས་དང་ད་དྲག་ཅ་མཐར་བ་དང་བོ། ང་ར་ལ་མཐའ་མེད་མཐའ། བ་དང་བོ་རྒྱུ་སྦྱོར་བའོ། ཅན་དེ་ངེས་མེད་སྐབས་དང་སྐད། མ་མི་མེ་མིན་རྣམ་མི་དགག་སྒྲ། མ་མི་གཉིས་ནི་སྔོན་ལ་སྦྱར། མེ་མིན་གཉིས་ནི་མང་མཐར་སྦྱར། དེ་སྒྲ་འདི་མང་མཐར་སྦྱོར། དེ་སྒྲ་དོན་གྱི་ལ་འཇུག་སྟེ། ཐ་སྙད་དབང་དུ་བྱས་པ་གསུམ། ངོ་བོ་དབང་དུ་བྱས་པ་བཞི། དུས་ཀྱི་དབང་གིས་གཉིས་ཏེ་དགུ། དང་པོ་ཐ་སྙད་འདས་པ་དང་། རྣམ་གྲངས་གཞན་བརྗོད་ལྷག་བཅས་གསུམ། གཉིས་པ་བདེན་དང་གསང་བ་དང་། བདག་གི་བ་དང་ཕ་རོལ་བཞི། གསུམ་པ་འདས་དང་མ་འོངས་གཉིས། དེ་སྒྲ་དངོས་པོ་བདག་དང་དུས། ད་ལྟ་བ་ལ་མི་འཇུག་གོ། འདི་ཞེས་བྱ་བའི་ཚིག་ཕྲད་དེ། དུས་གསུམ་ནང་ནས་ད་ལྟ་བ། ངོ་བོ་ཉེ་རིང་གཉིས་ལས་ནི། ཉེ་བ་ཁོ་ནར་འཇུག་པ་ཡིན། སྔོན་སྐབས་གཉིས་ལས་སྔོན་གྱུར་དང་འདི་སྒྲ། བདག་གཞན་གཉིས་ལས་དེ་སྒྲ་རེད། འདི་དེ་འདི་གཉིས་ལས་གཞན་ལ་འཇུག་འདི་སྒྲ་ལ་ནི་ཉེ་ཚིག་དང་། དེ་སྒྲར་རིང་ཚིག་ཟེར་བའོ། ད་ཞེས་བྱ་བའི་ཚིག་ཕྲད་དེ། བརྗོད་བྱ་སྟོན་པ་སྐབས་བབ་པའི། ཚིག་ཕྲད་ཡིན་ཕྱིར་དུས་གསུམ་གྱི། ད་ལྟ་བ་ལ་འཇུག་པ་ཡིན། འདས་དང་མ་འོངས་ལ་མི་སྦྱོར། ཀྱང་སོགས་ཚིག་ཕྲད་སྦྱོར་ཚུལ་ནི། ག་ད་བ་དང་ད་དྲག་མཐའ། ཀྱང་ཅེ་ཅེའོ་ཅེ་ན་ཅེ། དེ་ང་ན་མ་ར་ལ་དང་། མཐའ་རྟེན་མེད་པའི་རྗེས་དག་ཏུ། ཞིང་ཞིག་ཞེའོ་ཞེ་ན་ཞིག་ད་འདིར་འདི་བློ་བཟུང་བཏང་ན་དེ་ཡང་མི་ཤེས་ཀྱི་མེད། ས་མཐར་དམིགས་བསལ་ཞེས་མ་གཏོགས། ཤིང་ཞེས་ཤེའོ་ཤེ་ན་ཤིག་ཨོ་འམ་ཞེས་ཚེག་ཁྱིམ་ཡང་། སྐོང་བ་སྐོང་དང་མི་སྐོང་བའི། འཕགས་ཡུལ་ཡི་གེ་ཇི་བཞིན་དུ། ཡིག་མགོར་དབུ་ཁྱུད་འབྲི་སྲོལ་ཡོད། ཚིག་གི་རྣམ་གྲངས་སོ་སོ་དང་། དོན་ཚན་མཐའ་ལ་ཉིས་བཤད་དང་། ཚིགས་སུ་བཅད་པའི་རྐང་མཐའ་དང་། རྫོགས་ཚིག་བཅད་མཐར་ཉིས་བཤད་བྱ། སྡེ་ཚན་ཆེན་པོ་རྫོགས་མཚམས་དང་། ལེ་ཚན་ལྟ་བུར་དེ་བཞི་བཤད་ཐོབ། ཕྱི་རྐང་ཅན་གྱི་ཡི་གེ་རྣམས། འདི་ཡི་གེ་རྣམས་མཐར་བྱུང་སྐོང་བ་ཤ་རེ་སོ། དེའི་འཕྲོ་ཟིག་གི་སྐོང་མཐར་ང་ཡིག་མ་གཏོགས་པའི། ཤ་སྐོང་རྣམས་སུ་ཕྱི་ཚེག་སྤང་། རིན་ཆེན་སྤུངས་བཤད་དགུ་བཤད་དག་སྐབས་ཐོབ་བརྒྱད་ཚུལ་ཤེས་པར་བྱ། ཞེས་བྱུང་བར་བྱའོ་ཟེར་གོ། སུམ་ཅུ་བརྒྱད་བཤད་ཟིན་ཏོ་ཟེར་བ་གི་དེ་དུས་སུམ་ཅུ་པའི་སྐོར་དུ་ཚར་སོང་ནི་རེད། ཚར་སོང་ནི་རེད། ད་ཁྱེད་ཚོས་དཔེ་བརྗོད་འཇོག་རྒྱུ་དེ་གལ་ཆེ་གི། དཔེ་བརྗོད་བཞག་ན་དཔེ་བརྗོད་བཞག་ན་གཅིག་གི། མ་བཞག་ན་གཅིག་གི། དེ་དུས་ཚོད་ངོ་ཚ་རྒྱུ་འདྲ་འདྲ་དེ་མོ་ཡོད་ནི་མ་རེད། སྦྱང་དགོས་ནི་རེད་དེ། སྦྱོང་དགོས་ནི་རེད་དེ། དེ་ཚོ་ཟིག་གི་མ་ཤེས་ཡ་སློབ་དགོས་ནི་མ་གཏོགས་ནི་ཤེས་ད་སློབ་དགོས་ནི་མ་རེད། ད་སློབ་བཏང་ན་མྱི་ཟིག་མྱི་ཐམས་ཅད་པོ་དེ་དེ་ཚོ་འདི་གི་ང་རང་མཐོང་མེད་ནི་ཟིག་ཨེ་ཡོང་གི་ཟིག་བཏང་ན་ཁ་ཉན་ནི་མ་རེད་ད། བློ་ཁ་ཐོག་མ་ཡོད་རྒྱུ་རེད། བློ་ཁ་ཐོག་མ་ཡོད་ན་དམའ་མོ་དེ་མཐོ་པོ་དེ་རྗེས་ཨེ་ཆོད་ས་ནི་རིམ་གྱིས་ཡོད་དགོས་ནི་རེད། ཡ་རྐང་བ་རིང་ཐུང་ཡོད་ནི་རེད། གོམ་པ་བརྩིས་ན་ཆེ་ཆུང་ཡོད་ནི་རེད། གོམ་པ་ཆེ་ཆུང་མེད་ནི་ཟིག་ཟིག་ད་ཆོག་ནི་མ་རེད། ད་ངོ་ཚ་རྒྱུ་གཏན་ནས་ཡོད་ནི་མ་རེད། ཐམས་ཅད་ཀྱི་དེ་ཚོ་ཟིག་གི་དཔེ་བརྗོད་བཞག་སྡུག་རུས་ཟིག་རྒྱུ་གལ་ཆེ་གི། ད་སྦྱོར་བ་རྟགས་ཀྱི་འཇུག་ཚུལ་བཤད་པ་ལ་རེད། རྟགས་ཀྱི་འཇུག་ཚུལ་བཤད་པ་ལ། ད་ས་བཅད་ཡི་གེ་སྤྱིའི་རྟགས་ཀྱི་དབྱེ་བ་བཤད་པ་དང་། སྔོན་འཇུག་གི་རྟགས་ཀྱི་འཇུག་པ་བཤད་པ་དང་། རྗེས་འཇུག་གི་རྟགས་ཀྱི་འཇུག་པ་བཤད་པ་དང་གསུམ། འདི་ས་བཅད་གསུམ་མའི་བཞག་གོ། དེ་རེད། རྟགས་ཀྱི་འཇུག་པ་བཤད་པ་ཟེར་གྱི་རེད། ད་སུམ་ཅུ་པའི་སྐབས་སུ་རྣམ་དབྱེ་བརྒྱད་ལ་སོགས་པ་ཚིག་ཕྲད་རྣམས་ཀྱི་འཇུག་ཚུལ་དག་གསལ་བར་བཤད་པ་རེད། རྟགས་འཇུག་གི་སྐབས་སུ་ད་ཡི་གེ་སོ་སོའི་རྟགས་དང་། རྟགས་ཀྱི་དབང་གིས་ད་ཡི་གེའི་དོན་སྟོན་ཚུལ་དང་། རྟགས་མི་འདྲ་བའི་དབང་གིས་ད་དེ་ཞེས་དང་ནི་རེད། རྟགས་མི་འདྲ་བའི་དབང་གིས་ རྟགས་མཐའ་དང་རྗེས་འཇུག་འདྲེན་ཚུལ་དང་ཁ་ནང་ཡོང་ཚུལ་ད་དེ་མོ་དེ་བཤད་བཏང་ནི། དེ་གི་དེའི་འདིའི་སྔོན་འཇུག་གི་རྟགས་ཀྱི་འཇུག་པ་བཤད་པ་ད། སྤྱིར་རྟགས་ཀྱི་དབྱེ་བ་བཤད་པ་དང་སྔོན་འཇུག་གི་རྟགས་ཀྱི་འཇུག་པ་བཤད་པ་དང་རྗེས་འཇུག་གི་རྟགས་ཀྱི་འཇུག་པ་བཤད་པ་ས་བཅད་གསུམ་ཡིན་དང་། དང་པོ་ཡི་གེ་སྤྱིའི་རྟགས་ཀྱི་དབྱེ་བ་བཤད་པ་ལ། སྤྱིར་ཀ་སོགས་གསལ་བྱེད་30་ནི་ཕོ་དང་། ཨུ་སོགས་དབྱངས་བཞི་ནི་མོ་ཡིན་ནོ་ཟེར་ཡོད། རྟགས་ཀྱི་འཇུག་པ་ཟེར་རྒྱུ་དེ་སྤྱིར་ན་ཡི་གེའི་སྐད་གདངས་དྲག་སེ་འདོན་རྒྱུ་དེ་དེ་འདྲ་ཕོ་ཡིན། ཡི་གེའི་སྐད་གདངས་དམའ་བར་འདོན་ཚུལ་དེ་མོ་ཡིན་བཏང་ནི་རེད། སྤྱིར་ན་ཕོ་མོ་གཉིས་ཀའི་ནང་གི་ཕོའི་སྐད་གདངས་དེ་དེ་གས་སུ་དྲག་ནི་རེད། མོའི་སྐད་གདངས་དེ་ཞན་ནི་རེད། དེ་བཞིན་དུ་ཡི་གེ་སྒྲ་འདོན་དུས་ད་ལྟོ་ར། སྒྲ་དེ་གས་སུ་དྲག་སེ་བོ་དེ་ཡང་ཕོ་ཟེར། ཞན་སེ་བོ་དེ་མོ་ཡིན་བཏང་ནི་རེད། དེ་ཡིན་བཏང་ན་ཡི་གེ་སྤྱིའི་རྣམ་གཞག་བཤད་པའི་སྐབས་སུ། དེ་ཚོ་ཟིག་གི་གསལ་བྱེད་30་བོ་དེ་སྐད་གདངས་དེ་གས་སུ་དྲག་ནི་གི་ཕོ་ཡིན། དེ་ཨི་ཨུ་ཨེ་ཨོ་བཞི་སྟེ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་བཞི་བོ་དེ་སྐད་གདངས་དེ་གས་སུ་ཞན་པ་ཡིན་ནོ་གི་མོ་ཡིན་བཏང་ནི་དེ་དེ་རེད། ཡིན་ནོ་ཟེར། ཀ་སོགས་གསལ་བྱེད་30་བོ་ལའང་ནང་གསེས་ཀྱི་དབྱེ་བ་ལྔ་སྟེ་ཟེར། ཡང་ཀ་སོགས་གསལ་བྱེད་30་ཐམས་ཅད་པོ་དེ་ར་སྒྲ་གདངས་འདྲ་འདྲ་ཡིན་ནི་མ་རེད། ནང་གསེས་ཀྱི་སྒྲ་དེ་གས་སུ་དྲག་པོ་ར་ཡོད་ནི་རེད། ནང་གསེས་ཀྱི་ཁུར་ཆོས་དབྱེ་བ་ཕྱེས་བཏང་ན་སྒྲ་དེ་ཚོ་ཟིག་གི་ཞན་པ་ར་ཡོད་ནི་རེད། བར་མ་ར་ཡོད་ནི་རེད། དེ་མོ་ཡིན་བཏང་ཟིག་གི་དེའི་ནང་གསེས་ཀྱི་དེ་ཚོ་ཕོ་དང་མ་ནིང་དང་མོ་དང་ཤིན་ཏུ་མོ་དང་མོ་ཞབས་ཏེ་དབྱེ་བ་ལྔ་ཡིན་བཏང་ནི། ནང་གི་ཁུར་ཆོས་སྒྲ་གདངས་དྲག་ཞན་གི་དབང་གི། ཀ་ཅ་ཐ་ཚ་པ་ཚ་ལྔ་ནི་ཕོ་ཡིན་བཏང་། དེ་ཆོའི་སྐད་གདངས་དེ་ཚོ་ཀ་ཁ་30་འདི་གི་སྐད་གདངས་ཧོན་ཀྱང་དྲག་ནི་རེད། ད་ཆུ་ཤེས་ན་ཤེས་གི། ཀ་ཅ་ཐ་པ་ཚ་ཟེར་བཏང་ན་སྒྲ་གདངས་ཧ་ཅང་དྲག་ནི་རེད། དེ་གི་ཕོ་ཡིན་བཏང་། ཁ་ཆ་ཐ་ཕ་ཚ་ལྔ་དེའི་ཕུ་ན་དེ་གས་སུ་ཞན་ནི་རེད། དེ་གི་མ་ནིང་ཡིན་བཏང་ནི་རེད། དེའི་མ་ནིང་ཟེར་བ་དེ་སྤྱིར་ན། མིའི་རིགས་ཀྱི་ནང་ན་སྤྱི་ཁྱབ་ཀྱི་ཕོ་དང་མོ་གཉིས་དབྱེ་བ་ཕྱེ་ནི། དེའི་ནང་གི་ཕོ་ཡང་མིན། མ་ནིང་འདི་མོ་ཡང་མིན་ནི་གི་དེ་མོ་རིགས་གཅིག་ཡོད་དང་། མིའི་རིགས་ནང་ན། དེ་མ་ནིང་ཟེར་གི། དེའི་སྐད་གདངས་དེ་ཕོ་མོ་གཉིས་ཀ་གང་ཡང་མིན་ནི་གི་སྐད་གདངས་དེ་ཕོ་མོ་གཉིས་ཀའི་བར་གྱི་སྐད་རན་པ་ཟེར་ནི་དེ་སྦྱར་ནས་བཤད་ནི་རེད། འདི་ན་ཁ་ཆ་ཐ་ཕ་ཚ་ལྔ་ནི་མ་ནིང་དང་། ག་འཇ་ད་ཛ་ཝ་ཟ་འ་ཡ་ཤ་ས་སྟེ་12་ནི་མོ་དང་ཟེར། དེ་ལས་ཁ་ཆ་ཐ་ཕ་ཚ་ལྔ་བོ་སྤྱི་གི་སྐད་གདངས་ཞན་ནོ་གི་དེ་མོ་ཡིན་བཏང་ནི། སྐད་གདངས་ཞན་ནི་ར་མོ་ཡིན་བཏང་ནི། ང་ཉ་ན་མ་བཞི་ནི་དེ་ལས་ཀྱང་དེ་འཕྲོ་ཟིག་གི་སྐད་གདངས་ཞན་ནི་རེད། དེ་ཨ་ཆུ་ཤིན་ཏུ་མོ་ཡིན་བཏང་ནི། སྐད་གདངས་དེ་ཞན་པ་ལས་ཀྱང་ཤིན་ཏུ་ཞན་གི་ཟེར་ནས་དེ་ཤིན་ཏུ་མོ་ཡིན་བཏང་ནི། ད་དེ་ཧ་ར་བལྟས་ན་ཤེས་གི་མོ། ག་འཇ་ད་ཛ་ཝ་ཟེར་བཏང་ནས་ར་ང་ཉ་ན་མ་ཟེར་བཏང་ན་སྣ་ནང་ནས་དེ་ཚོ་ཁ་སྣ་གཉིས་ཀ་གཉིས་སུ་ར་སྒྲ་ཡོང་དགོས་ནོ་གི་དེ་གི་དེའི་རྐྱེན་གི་སྒྲ་ཞན་པ་ལོག་འགྱོ་ནོ་གི་ཤིན་ཏུ་མོ་ཟེར་བཏང་། ར་ལ་ཧ་གསུམ་ནི་མོ་ཞབས་ཡིན་ལ། དེ་གསུམ་ལ་མ་ནིང་མཚན་མེད་ཅེས་ཀྱང་ཟེར། ར་ལ་ཧ་གསུམ་པོ་དེ་མོ་ཞབས་ཟེར་བཏང་ནི། མོ་ཞབས་ཟེར་རྒྱུ་དེ་ཆུ་ད་དེ་ཚོ་དེའི་མོ་ཞབས་ཟེར་རྒྱུ་དེ་མ་ནིང་ཟེར་རྒྱུ་དེ་ཕོ་མོ་གཉིས་ཀ་གང་ན་མ་ཡིན་པ། མོ་ཞབས་ཟེར་རྒྱུ་དེ་ད་ཡར་ངོ་མར་ངོ་ལ་ཕོ་མོར་འགྱུར་རྒྱུ་འདྲ་འདྲ་མྱི་གི་ནང་དེ་མོ་ཡོད་ས་བོ་ནི། འདི་ཆོའི་སྒྲ་གདངས་དེ་ར་ཧ་ཅང་ཁུར་གི་རང་ཚུགས་མེད་པར་རང་གི་གྲོགས་པོ་ལ་བརྟེན་ནས་མཚམས་མཚམས་མ་འགྱུར་གི་འདུག་ནོ་གི་དེ་གི་དེ་ར་ལ་ཧ་གསུམ་ནི་མོ་ཞབས་ཡིན་ལ། དེ་གསུམ་ལ་མ་ནིང་མཚན་མེད་ཅེས་ཀྱང་ཟེར་ཟེར་ཡོད་གི། འདི་མ་ནིང་མཚན་མེད་ཡང་ཟེར་ཟེར་ཡོད་གི་ར། མ་ནིང་མཚན་མེད་ཀྱང་ཟེར་ཟེར་དགོས་ནི་རེད། དེ་འདྲ་གི་ཙ་ན་ཆུང་ཡོང་ནི་རེད། ཡི་གེ་ཚིག་གི་འདྲ་གི་མ་དག་ནི་རེད། ཀ་ཡ་བཏགས་ཀྱ་ང་བཞག་ཀྱང་ཟེར། ཀ་ཁ་བཞི་གི་ཀྱང་རེད། མཐའ་མེད་གི་ན་ཡི་གེ་ཀྱང་ཡང་གསུམ་གི་འཇུག་པ་འཇུག་ཚུལ་གི་ཐ་སོ་དེ་བསྟུན་དགོས་བཏང་ནི་རེད་ད། མ་ནིང་མཚན་མེད་ཀྱང་ཟེར་ཟེར། ཨ་ཡིག་ནི་རྟགས་མེད་ཡིན་ནོ་ཟེར་ཡོད་གི། ཨ་ཡིག་ནི་ད་སྤྱིར་ན་གང་ང་སྦྱར་ན་གང་གི་སྐད་ཐམས་ཅད་ཀྱི་གདངས་ནང་ཨ་ཡིག་བུད་ཡོང་ནི་རེད། དེ་གི་གསལ་བྱེད་30་ཐམ་པ་གི་ཨ་ཡིག་ནི་སྔོན་གི་དུས་ཚོད། ད་ཁིར་ཀ་ཁི་རེ་རྟགས་འདི་ཡིན་ཟེར་རྒྱུ་མེད་ཟེར་བཏང་ནི། དེ་འདི་ཡིན་ཟེར་རྒྱུ་མེད་ཟེར་བཏང་། ང་ཡིག་ནི་རྟགས་མེད་ཡིན་ནོ་ཟེར་གི། ད་སྤྱིའི་དབྱེ་བ་བྱེད་སྲོལ་དེ་རེད། ད་འདི་ན་མ་ར་སྡོམ་རྫོགས་གི། སྡོམ་གི་ཐོག་ནས་ཐམས་ཅད་གི་ད་དེ་གི་སྡོམ་ལོ་ཡོང་ན་ཤེས་གི། སྤྱིར་བཏང་ཀ་སོགས་30་ཕོ། 30་ཕོ། ཨུ་སོགས་དབྱངས་བཞི་མོ་ཡིན་ནོ་ཟེར་གི། ད་ལྟ་སྤྱིར་བཏང་གི་བཤད་ཚུལ་ཟེར། ཡང་ཀ་སོགས་གསལ་བྱེད་30་ལ་ཟེར། ནང་གསེས་དབྱེ་བ་ལྔ་བྱས་ཏེ་ཟེར། ཀ་སོགས་དབྱངས་གསལ་30་བོ་ར། ནང་གསེས་ཀྱི་ཁོང་གི་ནང་ཁོང་ཁུ་རིག་ཆུའི་ནང་ག་ར། དབྱེ་བ་དེ་ཚོ་ཟེར་གི་ལྔ་རེ་བྱེད་དགོས་གི་ཟེར། ཀ་ཆ་ད་པ་ཙ་ལྔ་ཕོ། ཁ་ཆ་ཐ་བ་ཚ་མ་ནིང་། ག་ཇ་ད་བ་ཛ་དང་ཝ། ཞ་ཟ་འ་ཡ་ཤ་ས་སྟེ། མོ་ཡིག་ཡི་གེ་12་ཡིན་ཟེར་ཏེ། མོ་ཡིག་ཡི་གེ་དེ་ཚོ་ཟེར་12་ཡོད་ཟེར་གྱི་རེད་དེ། ང་ཉ་ན་མ་ཤིན་ཏུ་མོ་ཟེར། ང་ཉ་ན་མ་ཅོ་བོ་ཤིན་ཏུ་མོ་ཡིན་ཟེར་གྱི། ད་འདི་དོན་དུ་བློ་བཟང་གཏོང་ལ་ཡི་གེ་ཕོ་མོ་མ་ནིང་གི་ཁྱད་པར་ཐམས་ཅད་པོ་ཁ་གསལ་རང་ག་ཡོད་ཀྱི་རེད། མྱི་ཟིག་ག་བཤད་དགོས་ན་ར་རང་གི་སེམས་མ་འདང་ཟིག་རྒྱག་དགོས་ན་ར་ཁ་གསལ་ཡོད་ཀྱི་རེད། དེའི་ཐོག་གི་བཤད་པ་གཏོང་ནས་ཕོ་མོ་མ་ནིང་ཡོང་དུས་ཆི་མོ་ཟིག་རེད། སྐད་གདངས་དེ་ཆི་མོ་ཟིག་རེད་ཟེར་སྒྲ་གདངས་ང་འདང་བརྒྱབ་ན་ར་དེ་ཡོང་དགོས་ཀྱི་རེད་དེ། ར་ལ་ཧ་གསུམ་མོ་གཤམ་དེ། མིང་གཞན་མ་ནིང་མཚན་མེད་ཟེར་ཟེར། ད་འདིའི་ཐ་ཚོ་ན་རྟགས་འཇུག་ན་དེ། ར་ལ་ཧ་གསུམ་མོ་གཤམ་དེ་མ་ནིང་མཚན་མེད་ཀྱིས་ཀྱང་བྱ་ཟེར་གོ་ནོ། སྔོན་གྱི་ཡིག་རྙིང་ཐམས་ཅད་པོ་བསྟན་འགྱུར་ནང་གི་ཡི་གེ་དང་ཐམས་ཅད་ལ། དེའི་རྩ་བ་ན་ཆི་ཟེར་ན་ར་ལ་ཧ་ན་མོ་གཤམ་དེ་མ་ནིང་མཚན་མེད་ཀྱིས་ཀྱང་བྱ་དེ་གསུངས་ཡོད་ནི། སི་ཏུ་ཚང་གི་དེ་ལ་མ་དག་ཁ་རེ་ཟེར། ཁོར་གི་འགྱུར་བཅོས་ཁོར་གི་ཡི་གེ་བཅོས་ནས་ཟེར། ར་ལ་ཧ་གསུམ་མོ་གཤམ་དེ་ཨ་ནི་མཚན་མེད་ཀྱིས་ཀྱང་བྱ་ཟེར་ནི་རེད་ད། ཨ་ཡིག་ནི་རྟགས་མེད་ཡིན་ཙང་འདུག་ཨ་ནི་མཚན་མེད་ཀྱིས་ཀྱང་བྱ་ཟེར་ནི་ཡིན་གྱི་རེད། མ་ནིང་མཚན་མེད་ཀྱིས་ཀྱང་བྱ་ཟེར་རྒྱུ་དེ་མ་རེད་ཟེར་ནི། དེ་ཡི་སྟེང་ན་ར་ལ་ཧ་གསུམ་མོ་གཤམ་ཟེར་དང་ནི་མ་ནིང་མཚན་མེད་མི་ཟེར་གི་ཟེར་ནི་ད་དེ་མོ་བཤད་སྟངས་སུ་ད། ཁོང་རང་གི་དེ་མོ་སོང་ནས་ཡང་འགྲེལ་རྒྱག་ཚུལ་དེ་དེ་མོ་ཡིན། རྩ་བའི་ཡི་གེ་བཅོས་ནི་རེད། བཅོས་ནི་རེད་ད། ད་རང་ལུགས་ལ་མཁས་པ་མང་ཤོས་ཀྱི་དེ་ཚོ་འདོད་པ་དང་བསྟུན། སྔོན་གྱི་ཡི་གེ་རྙིང་བ་རྣམས་དང་དེ་ཚོ་ཟིག་གི་བསྟུན་ནས་ར་ལ་ཧ་ནི་མོ་གཤམ་དེ་མ་ནིང་མཚན་མེད་ཀྱིས་ཀྱང་བྱ་ཟེར་གོ་ནོ་དག་ནི་ཡིན། ར་ལ་ཧ་གསུམ་པོ་མྱིང་ང་མ་ནིང་མཚན་མེད་མ་ནིང་ར་ཟེར་ར། འདི་མོ་གཤམ་ཟེར། མོ་གཤམ་ཟེར་ནི་མི་ཚད་ཀྱི་ནང་ན་ད་འོང་མྱིང་ཟེར་ཡོད། གང་རེད་ཟེར་བཏང་ན་མ་ནིང་མཚན་མེད་ཟེར་ར་ཟེར་ནི་མྱིང་གཉིས་བཏགས་བཏང་ནི་རེད་ད། ར་ལ་ཧ་ནི་འདི་མོ་གཤམ་དེ་མ་ནིང་མཚན་མེད་ཀྱིས་ཀྱང་ཟེར། ར་ལ་ཧ་གསུམ་པོ་དེ་མོ་གཤམ་མ་ཟེར་ར་ར། མ་ནིང་མཚན་མེད་ར་ཟེར་ར་ཟེར་དེ་མོ་ཟིག་ཟེར་ར་ཟེར་བཏང་ན། ཆི་རེད་ཟེར་བཏང་ན་མ་ནིང་མཚན་མེད་ཟེར་ཆི་པོ་ཆི་རེད་ཟེར་བཏང་ན། དེ་མ་ནིང་ཏག་ཏག་པོ་གཅིག་མིན་བཏང་ནི་རེད། མ་ནིང་ཏག་ཏག་པོ་གཅིག་ཡིན་བཏང་ན། ཀ་ཅ་ད་པ་ཚ་ཆ་བོ་འཕྲོ་གི། དེ་འཕྲོ་གི་ཀ་ཅ་ད་པ་ཚ་ཆ་བོ་འཕྲོ་གི། ག་ཇ་ད་བ་ཆ་བོ་སྤྱིར་གི་སྐད་མཐོན་པོ། ཀ་ཅ་ད་པ་ཚ་ཆ་བོ་སྐད་ཞན་པ། དེའི་བར་གི་གདངས་ཟིག་ཡིན་དགོས་གི་ར་དེ་མ་རེད། དེ་གི་དེ་མ་ནིང་ཏག་ཏག་མ་རེད། མོ་གཤམ་ཟེར་བཏང་ན་ཆོག་གོ་ཟེར། དེ་འཕྲོ་མ་ནིང་མཚན་མེད་ཟེར་བཏང་ན་ར་ཆོག་གོ་ཟེར། མ་ནིང་མ་རེད་ར་མ་ནིང་མཚན་མེད་ཟེར་བཏང་ན་མ་ནིང་གི་མཚན་མ་དེ་མ་ནིང་གི་རྟགས་མེད་པ་ཟིག་རེད་ཟེར་བཏང་ན་ཆོག་གོ་ཟེར་ནི་ད་རང་ལུགས་དེ་རེད། དེ་ན་དེ་འདོད་པ་མི་འདྲ་བ་གཉིས་ཡོད་གི། ཤིན་ཏུ་མོ། ར་ལ་ཧ་གསུམ་མོ་གཤམ་དེ་མིང་གཞན་མ་ནིང་མཚན་མེད་ཟེར། ཨ་ཡིག་འདིར་ནི་རྟགས་མེད་ཡིན་ཟེར་ད། སྔོན་གྱི་ཡིག་ཆ་སོགས་ཨ་ཡིག་རྟགས་མེད་ཟེར་ནོ་མི་འགྲིག་གི་ཟེར་ནས་དེ་མོ་ར་བཤད་ནི་ཡོད་ནི་རེད་ད། མཁས་པ་མང་ཤོས་ཀྱི་སྤྱི་ཁྱབ་ཀྱི་དེ་འཕྲོ་ཟིག་གི་ཨ་ཡིག་རྟགས་མེད་ཡིན་ཟེར་ནོ་ད་ལྟ་ཟེར་བཏང་ན། ཞེས་བྱུང་བར་བྱའོ་ཟེར་གོ། ཞེས་བྱུང་བར་བྱའོ་ཟེར་གོ། ད་འདི་དེ་འཕྲོ་སྔོན་གྱི་མཁས་པའི་ཡིག་ཆ་འདོད་པ་མང་བོ་ཡོད་ར། འདི་སློབ་དེབ་ནི་རིགས་ཆ་མང་སྤྲོ་གི་ད་ནི་འོ་དེ་ཆེ་ཆེ་ཟིག་ག་ལོག་འགྱོ་ནི་རེད། དེ་གི་ད་སྔོན་གྱི་ཡིག་ཆ་ར་སྒྲུབ་བྱེད་འདྲ་དེ་མོ་དྲང་གི་མ་ད་ལུང་རིགས་ཀྱི་སྒྲུབ་བྱེད་གཉིས་ཀ་ཡོད་ནི་རེད། ཞེས་བྱུང་བར་བྱའོ་ཟེར། ད་དེའི་སྡོམ་ཚིག་དེ་གི་བྱུང་དང་ཚིག་གི་དེ་གི་ཚེ་མ་འཛིན་གྱི་པོ་བ་ག་གཙོ་བོ་འདི་རང་གི་སློབ་རྒྱུ་ད་རང་གི་ཚེ་མ་འཛིན་རྒྱུའི་སློབ་དེབ་ཡིན་བ་སོང་ནི་རེད། དེའི་ཐོག་གི་རྩོད་པ་རྩོད་ལན་ར་དགག་པ་དགག་ལན་ར་དེ་མོ་མང་མེད་ནི་རེད། དེ་མོ་ཡོད་ན་གསར་བ་ཆོ་མགོ་མགོ་ཟིག་གི་རྩོད་པ་རྩོད་ལན་ཡིན་གི་ད་ན་ཉོག་འཇོག་དེ་རེད། དེ་གི་ད་འདི་ཁུར་བོ་བྱུང་རྒྱུའི་བཀོད་པ་རེད། ཞེས་བྱུང་བར་བྱའོ་ཟེར། ཡི་གེ་ཕོ་དང་མོ་སོགས་ཀྱི་ཁྱད་པར་ནི། སྐད་གདངས་དྲག་ཞན་གྱི་སྒོ་ནས་བཞག་པ་ཡིན་ཏེ། སྐད་གདངས་དྲག་པ་དང་ཞན་པའི་སྒོ་ནས་བཞག་ཀ་སོགས་ཕོ་ལྔ་ནི་ བརྗོད་པའི་རླུང་ཤུགས་དྲག་ཅིང་བརྟན་པ་དང་ཟེར། བརྗོད་པའི་རླུང་ཤུགས་དྲག་ཅིང་བརྟན་པ་དང་ཟེར། བརྗོད་པའི་རླུང་ཤུགས་ག་ཟེར་བཏང་ན་བརྗོད་པའི་རླུང་ཤུགས་དྲག་ཅིང་བརྟན་པ་ཡིན་དང་། ཁ་སོགས་མ་ནིང་ལྔ་ནི་བརྗོད་པའི་རླུང་ཤུགས་གྲིམ་ལྷོད་རན་པ་དང་ཟེར། ཁ་ཟེར་བཏང་ན་གྲིམ་ལྷོད་རན་པ་ཟེར་ནི། ཀ་ཟེར་ནི་འདྲ་ཟིག་མི་དྲག་ནི་རེད། གྲིམ་ལྷོད་རན་པ་དང་། ག་སོགས་མོ་ཡིག་ཡི་གེ་12་ནི་བརྗོད་པའི་རླུང་ཤུགས་ལྷོད་པ་དང་ཟེར་བ་གི། ག་ཀ་ཁ་འག་ཟེར་བཏང་ན་ད་ལྷག་ཏུ་ལྷོད་དོ་ནི། ང་ཟེར་བཏང་ན་ད་ཞིག་གི་དེ་ལྷོད་འདི་མ་རེད། ང་དེ་རྒྱབ་མ་རེད་ལ། ད་ག་ཟེར་བཏང་ན་ལྷོད་པ་ཡིན། ག་སོགས་མོ་ཡི་གེ་12་ནི་བརྗོད་པའི་རླུང་ཤུགས་ལྷོད་པ་དང་དེ་དག་མོ་ཡིན་དང་། ང་སོགས་ཤིན་ཏུ་མོ་བཞི་ནི་བརྗོད་པའི་རླུང་ཤུགས་ནི་ཤིན་ཏུ་ལྷོད་པ་དང་ཟེར། ད་ག་ཟེར་ནི་རྐྱེན་གྱིས་ར་ང་ཟེར་བཏང་ན་ང་དེ་ཚོ་ལྷག་ཏུ་ལྷོད་པ་ཡིན་དང་ནི་རེད། དེ་གི་དེ་ཤིན་ཏུ་ལྷོད་པ་ཡིན་དང་ནོ། དེ་གི་ཤིན་ཏུ་མོ་ཟེར་མྱིང་དུ་བཏགས་དང་ཤིན་ཏུ་ལྷོད་པ་དང་། ར་སོགས་མོ་ཞབས་གསུམ་ནི་ཆེས་ཤིན་ཏུ་ལྷོད་པ་དང་། དེའི་རྐྱེན་གྱིས་ལྷོད་པ་ལོག་སོང་ནི། དེ་གི་ད་མ་ནིང་མ་མིན་ནི་མོ་གཤམ་ཡིན་ཟེར། མོ་གཤམ་ཟེར་མྱིང་བཏགས་བཏང་ནི་རེད་དེ། ར་ལ་ཧ་མོ་གཤམ་ཟེར་མྱིང་བཏགས་བཏང་། ཨ་ཡིག་ནི་རང་དབང་བའི་བརྗོད་པ་ཅན་ཡིན་པས་སྡེ་ཚན་ལྔ་བོ་གང་དུའང་མི་གཏོགས་པས་ན་རྟགས་མེད་དུ་འདོད་དོ་ཟེར། མཁས་པ་སྔ་མ་རྣམས་ཀྱིས་ཨ་ཡིག་ནི་ཁེ་རེ་རྟགས་ཟེར་གྱི་མེད་ཟེར། དེ་མོ་བྱས་ནས་བཤད་རྒྱུ་མེད་ཟེར། རྟགས་མེད་དུ་འདོད་དོ་ཟེར། དེ་གསལ་བྱེད་སུམ་ཅུའི་ནང་ནས་རྗེས་འཇུག་བཅུ་བྱུང་བ་དང་། རྗེས་འཇུག་བཅུའི་ནང་ནས་སྔོན་འཇུག་ལྔ་བྱུང་བ། དེ་དག་གང་ལ་འཇུག་པ་དང་མི་འཇུག་པའི་ཚུལ་ནི་ཡི་གེའི་རྣམ་གཞག་དངོས་བཤད་པའི་སྐབས་སུ་མདོར་བསྡུས་ཏེ་བཤད་ཟིན་ཏོ་ཟེར། ད་འདིའི་མགོ་ན་སྤྱིར་ན་རྟགས་འཇུག་གི་སྐབས་སུ་གང་ལ་འཇུག་པ་དང་མི་འཇུག་པ་དང་། གསལ་བྱེད་སུམ་ཅུའི་ནང་ནས་སྔོན་འཇུག་རྗེས་འཇུག་བཅུ་བྱུང་བ་དང་། རྗེས་འཇུག་བཅུའི་ནང་ནས་སྔོན་འཇུག་ལྔ་བྱུང་བ་དང་། དེ་གང་ལ་འཇུག་པ་དང་དེ་མི་འཇུག་པའི་ཚུལ་ལ་སོགས་པ་རྟགས་འཇུག་གི་སྐབས་སུ་གསུངས་ཡོད་ནི་རེད། རྩ་བའི་ནང་ན། འོན་ཀྱང་ད་ལྟ་ཟབ་མོ་དུ་མགོ་ནས་བླངས་ན་བདེ་གི་བསམ་ནས་གོ་རིམ་བསྒྲིགས་ནས་ཉིན་དུ་སྤྱི་དོན་གྱི་ཚུལ་དུ་གསུངས་ནི་རེད། བཤད་ནི་རེད། འདི་སྤྱི་དོན་གྱི་ཚུལ་ཡིན་ནས་སྔོན་ན་ཡར་བླངས་བཏང་ནོ་དེ་གི་དེ་སྐབས་འདིར་དེ་ཚོ་བཤད་མི་དགོས་གི། རྟགས་འཇུག་གི་སྐབས་སུ་བཤད་མི་དགོས་གི་ཟེར་དེ་བཤད་ནི་ཡིན། ད་དེ་རིང་དང་དེ་ད་སོ་ད་ཡི་གེ་སྤྱིའི་དེ་འཕྲོ་གི་ཕོ་མོ་མ་ནིང་གི་དྲག་ཞན་གི་བཤད་ཚུལ་འདི་བཤད་བཏང་ནི་རེད། དེའི་འཕྲོ་འུ་ཆོའི་ཡི་གེ་ཐམས་ཅད་ཀྱི་སྐད་ཀྱི་གདངས་ཡོངས་སུ་རྒྱ་དེང་སང་བཀོལ་གྱི་ཡིན་པའི་འོག་དེ་ནས་དེ་མོ་ཡིན་ནས་བཤད་གོ་གི་ར། བོད་རིགས་ཀྱི་སྐད་གདངས་ཡོངས་ཚུལ་དུ་དེ་འཕྲོ་བྱེད་པ་རྩོལ་བ་བྱེད་གནས་དེ་ཐམས་ཅད་པོ་རིམ་པ་ཡོངས་སུ་དུ། ད་དག་ཡིག་གཞན་གྱི་ནང་ར་ཡོད་དེ། གསེར་ཏོག་གི་སུམ་རྟགས་ནང་ན། གསེར་ཏོག་གི་སུམ་རྟགས་ནང་ན་རེའུ་མིག་བཀོད་ནས་ཁིར་ཁིར་རེ་རེའུ་མིག་གི་ནང་ནས་དུ་བཤད། དུ་མ་ཟེར་གི་མྱི་ཟིག་གི་མགོ་ཟིག་བྲིས་ནས་དེའི་ནང་ན་ཨང་ཀི་བརྒྱབ་ནས་གང་ནས་གང་ནས་ཡོང་ནི་ཟེར་རྒྱུ་འདྲ་འདྲ་གི། དེའི་རང་གི་རང་གི་བྱེད་པ་རྩོལ་བ་དང་དེ་ཡོང་ས་བོ་དེའི་སྒྲ་གི་དྲག་ཞན་ཐམས་ཅད་པོ་བཤད་ཡོད། འདི་མོ་ཡི་ཞི་མོ་ཡི་སྒྲ་གདངས་ཡོངས་སུ་བཤད་དོན་འདི། བོད་ཀྱི་ཡི་གེ་གི་ཁུག་གི་འབྱུང་ཁུངས་ཀྱི་ཡོད་ཚུལ་དུ་ཧ་ཅང་གསལ་བོ་རེད། སང་ཁྲི་དེའི་སྐད་ལ་དེ་ཙམ་དུ་ཡོད་ནི་རེད། ད་འདི་ལྟ་བུའི་གསལ་བོ་ཟིག་དེའི་ཚོད་ཟིག་གི་ཡོད་ནི་མ་རེད། བོད་ཀྱི་དེའི་སྐད་གདངས་ཡོངས་སུ་འདི་ཧ་ཅང་གསལ་བོ་ཡོད་ནི་རེད། དེ་གི་དེའི་རྟགས་མཚན་སྡེ་ཚན་གི་དབང་གིས་ར། དེའི་ཚོད་ཟིག་གི་བྱེད་པ་དང་རྩོལ་བ་ར་དེ་མོ་ཡིན་ནི་ད། བྱེད་དང་གནས་ར་བྱེད་ཀྱི། དཔེ་འཇོག་རྒྱུ་ཟིག་གི་ཨ་ཡིན་རྒྱུ་ཟིག་གི། ཨ་ཡིན་རྒྱུ་ཟིག་གི་ཁོག་པ་ནས་ཡོང་ཟེར་གྱི་རེད། དེ་ཚོ་ལྟེ་བའི་གནས་ཁོག་པ་གི་ཁོག་ནས་ཡར་དབུགས་ཡོང་ཟིག་གི། མགྲིན་པ་དོག་པོར་བྱས་ཏེ་བཀག་ནས་ཨ་ཟེར་ནས་མགྲིན་པ་དམ་བསྡད་ནས་ཁོག་གི་དབུགས་ཡོང་ཟེར་གྱི་དེ་མོ་གི་ཡི་གེ་ཡོད། ས་ལྟ་བུ་ཡིན་རྒྱུ་ཟིག་གི་ལྕེའི་རྩེ་དང་སོ་གཉིས་ཀ་འཐབ་པ་ལས་ཡོང་ཟེར་ནས་དེ་གི་རེད། ད་ཕལ་ཆེར་ལྕེ་གཉིས་སོ་བཞག་ས་མང་ཡོད་ནི་གི། སོ་དེ་མེད་ན་དེ་ཚོ་ཡི་གེ་དེ་ཧ་ཅང་དག་མོ་མི་ཡོང་ནོ་དེ་གི་རེད། དེའི་རྒྱུ་མཚན་གྱིས་དེ་རེད། དེ་ཚོ་མྱི་གི་མགོ་ར་སོགས་པ་དེ་དེ་ལྟེ་ཆུ་འདི་གི་རིམ་པ་རིམ་པ་ཡིན་ནི་བྱ་ཁོམ་ཡོད་ན་དེ་བླངས་བཏང་ནས་ཁིར་ཁིར་ངོ་སྤྲོད་ཡིན་ན་ཆོག་གི་ར། ད་བལྟས་ན་མི་ཤེས་རྒྱུ་མེད་གི། དེ་སེམས་མ་འཛིན་དགོས། དེ་ཡི་སྟེང་ན་ཡི་གེ་གི་དེ་ཚོ་གི་སྒྲ་དག་མོ་དེ་ཡོང་རྒྱུ། ཡི་གེ་སུའི་སྒྲ་དག་གི་སུའི་སྒྲ་མི་དག་གི་ཟེར་བཏང་ན་ཨ་མདོའི་འབྲོག་པའི་དེ་ཚོ་ཟིག་གི་ཡི་གེའི་སྒྲ་དག་ཟེར་ནས་སྔོན་དེ་ཚོ། ལོ་དེ་ཚོ་600 700་གི་སྔོན་ན་ར། ས་སྐྱ་དེ་ཚོ་ཟིག་གི་བསོད་ནམས་རྩེ་མོ་གསུང་གི་ཤེས་འཇུག་ཟེར་ནས་གཞུང་དེ་ཡོད་གི། དེའི་འགྲེལ་བ་ས་སྐྱ་ཀུན་དགའ་རྒྱལ་ས་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་གསུང་གི་ཤེས་འཇུག་གི་འགྲེལ་བ་ཡོད་གི། དེའི་ནང་ན་ཨ་མདོའི་ཐ་དང་། ཨ་མདོ་ལ་སོགས་པའི་ནང་སྐད་ཀྱི་ནང་ན་ འོ་ཡིག་གི་སྒྲ་ཇི་བཞིན་ཐོན་ཟེར་ནས་དེ་བཤད་དོ། ད་གཉིས་པ་སྔོན་འཇུག་གི་རྟགས་ཀྱི་འཇུག་པ་བཤད་པ་ཅན་པོ་དེ་རེད། སྔོན་འཇུག་གི་རྟགས་ཀྱི་འཇུག་པ་བཤད་པ་དེ་དེའི་འཕྲོ་ཟིག་གི། ཡ། དབྱེ་བ་ད་དེ་ཚོ་ཨ་འདྲ་ཟིག་ཡོད་དགོས། སྔོན་འཇུག་གི་རྟགས་ཀྱི་འཇུག་པ་བཤད་པ། སྔོན་འཇུག་ལྔ་ལ་དབྱེ་བ་འབྱེད་ཚུལ་དང་ཚུལ་ཇི་ལྟར་འཇུག་པ་དང་དགོས་པ་ཅིའི་ཕྱིར་འཇུག་པ་བཤད་པ་གསུམ་ལས། དབྱེ་བ་གསུམ་ཡིས་བཏང་ནི་རེད། སྔོན་འཇུག་ལྔ་ལ་དབྱེ་བ་འབྱེད་ཚུལ་དང་ཚུལ་ཇི་ལྟར་འཇུག་པ་དང་དགོས་པ་ཅིའི་ཕྱིར་འཇུག་པ་བཤད་པ་གསུམ་ཡིས་བཏང་། འདི་ཀ་ཅན་རེད། དང་པོ་སྔོན་འཇུག་གི་ཡི་གེ་ལྔ་ལ་ནང་གསེས་ཀྱི་དབྱེ་བ་འབྱེད་ཚུལ་བཤད་པ་ལ། སྔོན་འཇུག་ལྔ་ཡང་མིང་གཞིའི་ཡི་གེ་སྔོན་དུ་སོང་བ་ན། དེའི་དབང་གིས་ཟེར། སྔོན་འཇུག་ལྔ་བོ་དེ་རང་ག་སྔོན་འཇུག་ག་སོང་ནས་དེའི་དབང་གིས། སྐབས་དང་དྲག་པོར་འགྱུར་བ་ཕོ་དང་། སྐབས་དང་རན་པར་འགྱུར་བ་མ་ནིང་དང་། སྐབས་དང་ཅུང་ཟད་ཞན་པར་འགྱུར་བ་མོ་དང་། དེ་ལས་ཀྱང་ཞན་པར་འགྱུར་བ་ཤིན་ཏུ་མོ་རུ་བཞག་པ་ཡིན་པས་ན། བ་སྔོན་འཇུག་གི་ཕོ་ཡིག་དང་། འགལ་ཟླ་གཉིས་སྔོན་འཇུག་གི་མ་ནིང་། ཨ་སྔོན་འཇུག་གི་མོ། མ་སྔོན་འཇུག་གི་ཤིན་ཏུ་མོ་ཡིན་ཟེར། མོ་ཡིན་ནོ་ཟེར་ཡོད་གི། ཡིན་ནོ་ཟེར་ནོ་གི་དེའི་འཕྲོ་ན་ཕྱི་དང་གཉིས་དགོས་གི། ཁྱད་ཁར་དུ་ཁྱད་དོ་གི། དེ་གི་ད་འདི་ནས་བཟུང་སྟེ། སྔོན་འཇུག་ལྔ་ཡོད་གི། དེ་སྔོན་འཇུག་ལྔ་བོ་ནང་གི་དེའི་འཕྲོ་དབྱེ་བ་ལྔ་བྱེད་རྒྱུ་རེད། བ་ཕོ། འགལ་ཟླ་གཉིས་མ་ནིང་རེད། ཨ་མོ། མ་ནི་ཤིན་ཏུ་མོ་རེད། ཞེས་བྱུང་བར་བྱའོ་ཟེར། ཚིག་ཀ་དེ་འཕྲོ་ཟིག་གི་གཉིས་མི་མེད་གི་མོ། དེ་བ་ཕོ་འགལ་ཟླ་གཉིས་མ་ནིང་ཨ་མོ་མ། མ་ནི་ཤིན་ཏུ་མོ་ཟེར་ཡོད་གི། དེ་བ་ཕོ་རེད། འགལ་ཟླ་གཉིས་མ་ནིང་རེད། ཨ་མོ་རེད། དེ་རེད། དེ་མ་ནི་ཤིན་ཏུ་མོ་རེད། གཉིས་པ། སྔོན་འཇུག་སྔོན་འཇུག་ད་འདི་སྔོན་འཇུག་གི་འཇུག་ཚུལ་བཤད་པ་དེ་ལ་སྔོན་འཇུག་གི་དབྱེ་བ་འབྱེད་ཚུལ་དང་ཚུལ་ཇི་ལྟར་འཇུག་པ་དང་། དགོས་པ་ཅིའི་ཕྱིར་འཇུག་པ་ས་བཅད་གསུམ་ལོངས་ནོ་དེ་དེའི་གཉིས་པ་རེད་འདི། གཉིས་པ་སྔོན་འཇུག་ཚུལ་ཇི་ལྟར་འཇུག་པ་བཤད་པ་དེ། སྔོན་འཇུག་གི་ཕོ་བ་ཡིག་ནི་རང་གི་འཇུག་ཡུལ་མིང་གཞིའི་ཡི་གེ་ལ་སྐབས་དང་དྲག་པོའི་ཚུལ་གྱིས་འཇུག་སྟེ་ཟེར་གོ། དཔེར་ན་འདི་རེད། སྒྲུབ་ལྟ་བུ་ལ་སྔོན་འཇུག་བ་བཞག་ནས་བསྒྲུབ་ཅེས་བརྗོད་ཚེ་སྔོན་འཇུག་བའི་དབང་གིས་སྒྲ་དྲག་པོར་སོང་བ་ལྟ་བུ་ཟེར། སྒྲུབ་ཅེས་བཏང་ན་དེ་འདྲ་དུ་མི་དྲག་ནི། སྔོན་ན་བ་བཞག་བཏང་ན་བསྒྲུབ་ཟེར་ནས་མཆུ་ཏོ་སུམ་ནས་བ་སྒྲ་དེ་ཡང་བསྒྲུབ་ཟེར་གྱི་སྒྲ་ཇེ་དྲག་ལོག་བརྗོད་ནི། ཡ་དེ་གི་བར་དུ་དེ་ཚོ་སྔོན་འཇུག་གི་ཕོ་འཇོག་བྱེད་པོ་དེ་རེད། བ་སྔོན་འཇུག་ཏུ་སོང་བའི་དབང་གིས་སྒྲ་མིང་གཞིའི་སྒྲ་དེ་རེད། སྒྲ་དྲག་པོ་ལོག་འགྱོ་ནི་རེད། དེ་གི་རེད། དེ་སོང་བ་ལྟ་བུ། སྔོན་འཇུག་གི་མ་ནིང་ག་དང་ད་ཡིག་ནི་སྐབས་དང་རན་པའི་ཚུལ་གྱིས་འཇུག་སྟེ། དཔེར་ན་ཅོག་ལྟ་བུ་ལ་ཟེར་གྱི་རེད། ཅོག་ཟེར་བཏང་ན་སྐབས་དང་ཧ་ཅང་དེ་འཕྲོ་ཟིག་གི་དྲག་པོ་ཟིག་ག་ལོག་སོང་ནི་རེད། དེ་ཆི་རེད་ཟེར་བཏང་ན། དེ་ཅ་འདི་དེ་འཕྲོ་མིང་གཞིའི་སྒྲ་དྲག་པོ་ཡིན་ནོ་གི། དེ་གི་ཅོག་ཟེར་བཏང་སྒྲ་དྲག་པོ་ཟིག་སྔོན་འཇུག་ག་བཞག་ནས་ལྕོག་ཟེར་བཏང་ན་སྒྲ་ཙི་གེ་ཞན་ཆ་ཟིག་ག་ལོག་རྒྱུ། སྒྲ་བར་མ་ཟིག་ག་ལོག་རྒྱུ་ནི་རེད། དེ་གི་སྐབས་དང་རན་པའི་ཚུལ་གྱིས་སྒྲ་ཙི་གེ་རན་ཆ་ཟིག་ག་ལོག་སོང་ནི་རེད། དེ་ལྕོག་ཅེས་བརྗོད་ཚེ་སྔོན་འཇུག་གའི་དབང་གིས་སྒྲ་རན་པར་སོང་བ་ལྟ་བུ་དང་ཟེར། གོན་ལྟ་བུ་ལ་ཟེར་གི། གོན་ཟེར་བཏང་ན་ཀ་ཁར་ཀ་དེ་འཕྲོ་སྒྲ་མིང་གཞིའི་སྒྲ་དྲག་པོ་ཡིན་ནི་གི་གོན་ཟེར་སྒྲ་འགྲིག་རྒྱུ་རེད། དེའི་སྔོན་དུ་ད་བཞག་བཏང་ན་སྐོན་ཟེར་བཏང་ན་སྒྲ་ཙི་གེ་ཟིག་དེ་འཕྲོ་སྐོན་ཟེར་བཏང་ན་སྐོན་ཟེར་བཏང་ན་ཙི་གེ་ཟིག་སྒྲ་ཞན་ཆ་ལོག་འགྱོ་ནི། སྔོན་འཇུག་འདིའི་དབང་གིས་སྒྲ་རན་པར་འགྲོ་བ་ལྟ་བུ་ཟེར། སྔོན་འཇུག་གི་མོ་འ་ཡིག་ནི་སྐབས་དང་ཞན་པའི་ཚུལ་གྱིས་འཇུག་སྟེ། དཔེར་ན་དེ་འཕྲོ་ཕུལ་ལྟ་བུ་ལ་སྔོན་འཇུག་འ་བཞག་ནས་ཕུལ་ཞེས་བརྗོད་ཚེ། སྔོན་འཇུག་འའི་དབང་གིས་སྒྲ་ཞན་པར་འགྲོ་བ་ལྟ་བུ། སྒྲ་ཇེ་ཞན་ན་བུད་འགྱོ་ནི། སྒྲ་ཞན་པར་འགྲོ་བ་ལྟ་བུ། སྔོན་འཇུག་གི་ཤིན་ཏུ་མོ་མ་ཡིག་ནི་སྐབས་དང་ཤིན་ཏུ་ཞན་ཞིང་ལྷོད་པའི་ཚུལ་གྱིས་འཇུག་པ་ཡིན་ཏེ། དཔེར་ན་ཚར་ལྟ་བུ་ལ་སྔོན་འཇུག་མ་བཞག་སྟེ། ཚར་ཞེས་བརྗོད་ཚེ་སྔོན་འཇུག་མའི་དབང་གིས་སྒྲ་ཤིན་ཏུ་ཞན་པར་འགྲོ་བ་ལྟ་བུ་ཟེར་བ་གི་དེ་རེད། མ་དེ་བཞིན་དུ་ཚར་ཟེར་བཏང་ན་ཚར་ཟེར་བཏང་ན་དེ་ཡི་སྒྲ་དྲག་སེ་དེ་རེད། དེ་སྔོན་འཇུག་མ་བཞག་བཏང་དུས་ཚར་ཟེར་བཏང་ན་སྣ་ནང་ནས་སྒྲ་ཡོང་གོ་ནོ། ཚར་ཟེར་བཏང་ན་སྒྲ་ཧ་ཅང་ཞན་པ་ལོག་འགྱོ་ནི་རེད། དེ་གི་དེའི་དབང་གིས་སྒྲ་ཤིན་ཏུ་ཞན་པར་འགྲོ་ནོ་གི་དེ། སྔོན་འཇུག་གི་ཤིན་ཏུ་མོ་མ་ཡིག་གི་སྒྲ་ཞན་པར་མི་འགྱོ་ནི་རེད་ཟེར། ད་དེ་ཚུལ་ཇི་ལྟར་འཇུག་པ་དེ་རེད། སྒྲ་དྲག་ཞན་བར་མའི་ཚུལ་གྱིས་འཇུག་ཚུལ་དེ་དེ་རེད། དེ་གི་དེའི་ས་བཅད་གཅིག་བུད་སོང་ནི། ད་ས་བཅད་གསུམ་པ་རེད། ས་བཅད་གསུམ་པ་དེ་ཚོ། སྔོན་འཇུག་དགོས་པ་ཅིའི་ཕྱིར་འཇུག་པ་བཤད་པ་ཅན་པོ་འདི་རེད། འདི་ལ་ཐོག་མར་བདག་གཞན་དང་དུག་གསུམ་ཤེས་དགོས་ལ་ཟེར། ད་འདི་ལ་བདག་གཞན་དང་དུག་གསུམ་ཤེས་དགོས་ནོ་གི་དེ་སྐད་ཆ་དེ་བཤད་སྲོལ།